We Are Joy གི་དྲ་ལམ་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་དང་། ད་རིང་ད་ངས་ཁྱེད་རང་ཚོ་ལ་ཡ་ད་ལྟ་ང་རང་བསྡད་ས་རྒྱལ་ས་འདི་ནང་ལ་ཡ་ཨ་ནི་གློག་ཆས་ཉོ་ས་གི་ཚོང་ཁང་ཆེན་པོ་ཅིག་ལ་ཡ་ཨ་ནི་བི་ལོག་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་ཡ་འདི་བཞིན་སྟོན་གྱི་ཡིན། ཕ་གི་ལ་ང་རང་གི་ཨ་ནི་ཅ་ལག་ཆུང་ཆུང་ཁ་ཤས་ཤིག་ཉོ་དགོས་ཡོད། ཨ་ནི་འདི་དང་མཉམ་དུ་ཨ་ནི་ཁྱེད་རང་ཚོ་ལ་ཡ་ངས་འདི་ནང་ལོགས་ལ་ཡ་ཊི་ཝི་དང་ཀེམ་ར་དང་གློག་ཆས་ཅ་ལག་འདྲ་མི་འདྲ་ཡོད་ར། ཨ་ནི་དེ་ཚོ་ལ་ངས་ཁྱེད་རང་ཚོ་ལ་ཁྱུག་ཁྱུག་བི་ལོག་བྱས། ཨ་ནི་བྱས་ནས་ཨ་ནི་ཁྱེད་རང་ཚོ་ཡ་འདི་ད་ཐོན་གསར་པ་དེ་འདྲའི་མང་པོ་མཐོང་ཡས་ཀྱི་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་བི་ལོག་བྱས་ནས་སྟོན་གྱི་ཡིན། ཨ་ནི་ངའི་རེ་བ་ལ་ཡ་ཁྱེད་ཚོ་ཚང་མ་ལ་ཡ་དགའ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་ད་དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་བི་ལོག་བྱས་ནས་འགྲོ་ས་འདི་གི་ས་ཆ་འདི་མིང་ལ་ཡ་ད་ད་ལྟ་དེ་ལ་རྒྱལ་ས་འདི་ནང་ལོགས་ནས་ཕར་འགྲོ་བ་ཡིན་ན་ཨ་ནི་དེ་ལ་ད་མི་ཌི་ཡ་མར་ཀེཊ་ད་གློག་ཆས་ཉོ་ས་ཅ་ལག་རེད། དེའི་ནང་ལོགས་ལ་ཤུགས་ཆེ་གློག་ཆས་ཉོ་ས་རེད། འོ་འདི་ནང་ལ་ཡ་ཁྱེད་རང་ཚོ་ཁྲིད་འགྲོ་གི་ཡིན། ཨ་ནི་ད་ལྟ་དེ་ང་ལམ་ཁ་ཕྱེད་ཀ་ཙམ་སླེབས་ཚར་ཡིན། ལམ་ཁ་ཕྱེད་ཀ་ནས་མར་བབས་ནས་ཡ་དེ་ནས་བྷ་སི་གྲོང་གསེབ་ཀྱི་ནང་ལ་འགྲོ་ཡ་གི་བྷ་སི་ཆུང་ཆུང་ཞིག་འདུག་འོ་འདིའི་ནང་འཇུས་འགྲོ་དགོས་འདུག་ཨ་ནི་དེ་བྷ་སི་དེ་སྒུག་ནས་བསྡད་བསྡད་ཡོད། ཨ་ནི་ངའི་རེ་བ་ལ་ཡ་ཁྱོད་ཚོ་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཞུ་གི་ཡོད། གནམ་གཤིས་དེ་རིང་གནམ་གཤིས་ཡག་པོ་འདུག What the hell's wrong with me? I don't get along with འདི་ངེད་ཀྱི་འདི་ང་ཚོ་ས་གནས་ད་རྒྱལ་ས་བན་གྱི་ནང་ལོགས་ལ་ཡ་ཡོད་པའི་གི་ཨ་ནི་ཤོ་པིང་བྱེད་ས་རེད། ད་འདི་གློག་ཆས་གློག་ཉོ་ས་ཅ་ལག་མང་པོ་ཡོད་རེད། ཨི་ལེག་ཊོ་ནིག་ཉོ་ས། ཨོ་ཡ་ད་དེ་རེད། ཨ་ནི་དེ་མི་ཌི་ཡ་མར་ཀེཊ་སྐད་གྲགས་ཆེན་པོ་དེ་དེ་རེད། ད་ད་ལྟ་དེ་ནི་ཡ་ཨ་ནི་དེ་ད་ད་ལྟ་ངེད་ཀྱི་མི་ཌི་ཡ་མར་ཀེཊ་མདུན་ལ་སླེབས་སོང་། ད་མི་ཌི་ཡ་མར་ཀེཊ་ལ་ང་དགོས་ཡ་གི་ཐན་ཌར་བོལ་གྱི་ཀེ་བལ་ཞིག་ཉོ་དགོས་ཡོད། ཐན་ཌར་བོལ་གྱི་ཀེ་བལ་ཞིག་ཨོ་ཡ་ད་འདི་འདི་མ་གཏོགས་ཨ་ནི། ཨོ་ཡ་ད་ངས་དེ་ནས་ཁྱེད་རང་ཚོ་ལ་ཨེ་པལ་ཁ་ཅིག་འདི་སྟོན་འོ། ཨེ་པལ་ཨའི་པེཌ་གི་ཤུབས་རེད་ཤག་འདི་ད་ང་དེ་ལ་དེ་འདྲའི་འདུག་ཐན་ཌར་བོལ་གྱི་ཡུ་ཨེས་བི་ཁ་ཅིག་ཅིག་ལེན་དགོས་བསམ་སོང་། ད་དེ་ལ་རྙེད་མི་འདུག་འདི་ད་ལྟ་གསར་པ་དེ་བ། འདི་རྙིང་པ་དེ་རེད། འདི་ད་དེ་ཚང་མ་ཅ་ཆས་ཚང་མ་དེར་འདུག་འདི་ད་ལྟ་ཨེ་པལ་གསར་པ་དེ་གི་དེ་རེད་ཤག་ཨའི་པེཌ་དེ་གང་ཞིག་འདི་ཆར་ཇིང་བྱེད་ས་བྱས། འདི་ཚང་མ་ཡུ་ཨེས་བི་ཀེ་བལ་དང་དེ་རེད་འདུག་ད་ལྟ་འདི་རོ་ཀི་བོཌ་ད་ལྟ་མེ་ཇིག་ཀི་བོཌ་དེ་དེ་ཊཆ་སི་ཀི་རིན་ག་ཅིག་འདི་རེད། ཨོ་ཡ་འདི་རེད་ད། ད་གང་སོང་ང་ལ་ངེད་ཀྱི་ཨེ་པལ་M1་མའིག་ཅིབ་དེ་ཉོས། འདི་རེད་དང་བུ་ལེ་གཅིག་པ་གཅིག་རྐྱང་ཅིག་མངགས་ཡོད། འདི་ངས་བེད་སྤྱོད་ལེན་བྱེད་བེད་སྤྱོད་ཀྱི་ཨེན་དེ་ཡ་ནུ་ཝར་ལ་སླེབས་ཡིན་ལ་སོ། ད་ངས་འདི་དེ་ཉོས་ཡོད། འདིའི་ཆེད་དུ་ད་ལྟ་ཡུ་ཨེས་བི་ཀེ་བལ་ག་ཅིག་ཡོད་ན་ཐན་ཌར་བོལ་ག་ཅིག་ཉོས་ཀྱི་ཡོད། འདི་མའིག་ཨེར་གསར་པ་འདི་རེད། ད་ལྟ་ཐོན་གསར་པ་ཆུང་ཤོས་འདི་རེད་ཤག་སའིཛ། སའིཛ་ག་ཚོད་འདི། 13་ཡིན་ས་རེད། སའིཛ་ཚང་མ་མཇལ་འདུག་འདི་ཨེ་པལ་ལ་ད་ཡང་འདི་ཀ་ལར་གཞན་དག་རེད་ཤག་ད་ལྟ་2020་ལ་ཐོན་རྒྱུ་རེད་ཤག་འདི། ཨོ་ཡ་འདི་ནི་དེ་ད་ད་ལྟ། དེ་མེག་བུག་ག་འདྲ་ཨེ་པལ་བུག་པྲོ་གི་ད་ལྟ་ཐོན་གསར་པ་2021་ཐོན་ཤག་འདི་དངོས་གནས་ཁོ་ར་ཨེ་པལ་ག་ཅིག་ལ་ཞིམ་མདོག་ཁ་པོ་ཞིག་འདུག་འདི་13་རོ། སའིཛ་13་སའིཛ་དེ། འདི་ག་ཚོད་འདུག་དེ་བཞིན་འདི་སའིཛ་དེ། ད་གང་ཅི་གང་ཅི་སའིཛ་ཚང་མ་འདི་འདྲ་འདུག་འདི། ད་ལེ་ཊེསི་དེ་སླེབས་མི་འདུག་ད་འདི་M1་གི་ག་རེ། པྲོ་དང་པྲོ་མེག་སི་དེ་སླེབས་མི་འདུག་འདི་ཨེ་པལ་གི་ད་ཨའི་པེཌ་ཐོན་གསར་པ། ཐོན་གསར་པ་དེ་མ་ཤག་ད་ཨའི་པེཌ་ཨེར་ག་ཅིག་དེ་རེད་དོ། འདི་2020ལ་སླེབས་རྒྱུ་དེ་རོ། འདི་པེན་སིལ་རྙིང་པ་འདི་བྱས། པེན་སིལ་གསར་པ་འདི་རོ། པེན་སིལ་གསར་པ་འདི་རེད། འདི་ཨའི་པེཌ་ཆུང་བ་དེ་རེད་ཤག་དེ་དངོས་གནས་ཞིམ་མདོག་ཁ་པོ་ཞིག་འདུག་དེ་དེ། ཨེ་པལ་ཁོ་རང་ལ་ཨེ་པལ་ཊི་ཝི་ག་ཅིག་བྱས། འོ་ཡ་འདི་ཨའི་པེཌ་ད་ལྟ་ལེ་ཊེསི་དེ་འདི་རེད་བ། ད་ད་ལྟ་དེ་ཨའི་པེཌ་པྲོ་2021ག་ཅིག་དངོས་གནས་གོང་བ་ཆེན་པོ་འདུག་ཡིན་ནའི་དེ་ག་ནང་བཞིན་གྱི་ད་འདི་ན་ཕང་ཤན་ཞེ་པོ་ཡོད་རེད་བ། འདི་དངོས་གནས་ཁོ་ར་དེ་ཚང་མ་འདུག་དེ་ལ་ཡ་ཧང་སང་ཡག་པོ་འདུག་ཨོ་ཁེ་འགྲོ་རེད་ཤག་ད་ཨེ་པལ་གི་འདི་ཆུ་ཚོད་འདུག་དེ། ད་དེ་འདྲ་འདི་ཨེ་པལ་12ག་ཅིག་རེད་ཤག་མི་ནི་12དེ་རྙིང་པ་དེ། དེ་ངས་ཁ་སང་འདི་ཞིག་ཉོས་ཡིན། ཨེར་པོཌ་གསར་པ་རྙིང་པ་འདི་ཉོས་ནས་ད་ད་ལ་བརླག་ཚར་སོང་། འདི་ཡའི་མི་ཌལ་འདི་ཉོས་རག་མ་སོང་། འདི་ཨའི་ཝ་ཆ། འདི་ཨའི་ཝ་ཆ་ཉིས་སྟོང་། ཨའི་ཝ་ཆ་གསར་པ་འདི་ཡིན་ས་རེད་ཕལ་ཆེར། སི་ར་7དེ་ཅིག 439རེད་ཤག་ཨ་ནི་ཁོ་ར་ཡིན་མདོག་ཁ་པོ་ཞེ་པོ་འདུག་དེ་ངས་ལཱསི་ཊའིམ་འདི་ཉོས་རེད། འདི་ཨའི་ཝ་ཆ་འདི་ག་ཚོད་རེད། འདི་སི་ར་7ག་ཅིག་རེད་ཤག་ད་ལྟ་ལེ་ཊེསི་འདི་རེད་བ། དངོས་གནས་ཁོ་ར་ཤག་འདི་རེད་ད་ཨའི་ཕོན་13། 13ད་འདི་འདྲའི་ཡིན་མདོག་ཁ་པོ་འདུག་དེ་ཡིན་ནའི་ད་འདི་གམ་ནང་འགྲོ་མ་སོང་། ད་ལྟ་སེམ་སུང་ག་ཅིག་འདི་ཡག་པོ་འདུག་ད་ལྟ་ཁ་ཚུད་དེ། དངོས་གནས་ཁོ་ར་ཨའི་ཕོན་གི། དངོས་གནས་ཨའི་ཕོན། འོ་ཡ་ད་འདི་ཨེ་པལ་ད་ལྟ་ཐོན་རྙིང་པ་འདི་རེད་བ། ཨའི་མེག་ཨའི་མེག་27ག་ཅིག་ད་འདི་ཚང་མ་ཨོག་ཤན་སེལ་བཏང་བཞག་ཤག་དེ་ཚོ་འོ་མ་ཁོང་སེལ་ཞུ་བཏང་བཞག་ཤག་འོ་ཡ་ད་འདི་སོ་ནི་ཀེམ་ར་འདུག་འདི་ད་ཡིན་ནི་གི་འདི་A7IIIརེད། སོ་ནི་A7IIIའདི་2000ག་ཚོད་རེད། 2018རེད་ཅིག་ཐོན་རྒྱུ་རེད། 18 19ལ་ཐོན་རྒྱུ་རེད། A7Cའདི་last year ཐོན་རྒྱུ་རེད། དེ་7 II A7IIརྙིང་པ་རེད། འདི་ཡག་པོ་རེད། ད་བློག་གིང་བྱས་ཡིན་ན། ཨལ་ཕ་64་དེ་ཡག་པོ་ཡོད་རེད། བློག་གིང་བྱས་ལ་ཧང་སང་ཡག་པོ་རེད། ག་ཅི་ལབ་ན་ཁོ་འདི་བྱས་རོ། འདི་ཀེམ་ར་གི་འདི་ཁོ་འདི་ཡོད་རོ། འདི་ནི་ཡར་བཀྱག་ཡོད་རོ། འདི་ཡར་བཀྱག་ཡོད་རེད། ཨ་ནི་བློག་གིང་བྱས་ཡང་གོང་ཁེ་པོ་ཉོས་ན་འདི་ཡག་པོ་རེད། འདི་སོ་ནི་ད་ལྟ་ZVལབ་འདི་ཡག་པོ་འདུག་འདི་ལ་ཡག་ག་འདི་རེད། ཡང་འདི་ཏིས་A61འདི་ཏིས་འདི་འདྲ་འདུག་རོ། དེ་ནི་ཡག་ཤོས་འདྲ་བོ་ད་ད་ལྟ་ལེ་ཊེསི་འདི་ད་A7IV འདི་རེད། ད་ལྟ་འདི་ནང་སླེབས་མི་འདུག་འདུག་བསམ་བཏང་ན་ཡང་དེ་བ་ཇེཊ་ག་ཅིག་དེ་ཚོ་ཚང་མ་ཆུང་ཆུང་བྱས་དུམ་བདེ་བོ་ཡོད་རེད། ཨ་འདྲའི་འདྲ་བོ་དེ་ཚོ་ཚང་མ་སོ་ནི་ག་ཅིག་ཆུང་ཆུང་ཁྱེར་ཡ་བྱས་བློག་གིང་བྱས་རེད། ཚང་མ་བློག་བྱས། ཨ་ནི་དེ་ལེན་སི་ཡོད་ན་དེ་ད་ཡིན་ཚང་མ་ཁེ་ནོན་ག་ཅིག་རེད་ཤག་ལེན་སི། ཨོ་དེ་འདུག་དེ་སོ་ནི་འདི་ཡིན་ཟེར། ཨ་ལེ་འདི་མ་རེད་ཤག་སོ་ནི་འདི་རྙིང་པ་རེད་ཤག་ལེན་སི་ཚང་མ་དེ་ཚང་མ་བློག་གིང་བྱས་རེད་ཤག་བློག་གིང་བྱས་ལེན་སི་བྱས། ཨོ་དེ་འདུག་དེ་སོ་ནི་ལེན་སི་སྐད་གྲགས་ཆེན་པོ་དེ་ཚོ་ཇི་མ་སི་ཊར། ད་འདི་ལེ་ཊེསི་རོ། ད་ལེ་ཊེསི་ལབ་ནས་ཀྱི་དེ་ཚོ་ཇི་མ་སི་ཊར་དེ་ཚོ་ཡག་པོ་དཔེ་བྱས། 16-35འདུག 70-3350འདུག་ཨོ་དེ་ཚང་མ་ཡག་པོ་འདུག་ཁེ་ནོན་ག་ཅིག་ད་དེ་ནི་མ་ཨའི་ཕོན་གོ་པྲོ་9རེད་ཤག་ད་ལྟ་ངས་བེད་སྤྱོད་བྱས་གོ་པྲོ་9འདི་འདི་རེད། གོ་པྲོ་10ཐོན་ཚར་བ། ནི་ཀོན་རེད། ད་ནི་ཀོན་བྱས་སོ་ནི་ཀོན་འདི་ཚོ་ང་ཞེ་དྲག་དགའ་བོ་མེད། ཡིན་ནི་གས་དེ་ཚང་མ་འདུག་སོ་ནི་འདུག་ཨ་ནི་ཁེ་ནོན་ཁེ་ནོན་འདི་ཚོ་ཡག་པོ་འདུག་འདི་བྱས་7སོ་ནི་6000འདི་བསྡད་འདུག་དེ་དུས་རྙིང་པ་ར་ཡིན་ནི་ཡ་ལེ་ཊེསི་དཔེ་ཡག་པོ་སྐད་གྲགས་ཆེན་པོ་གི་ཞུ་ཚར་བ། ཨོ་འདི་ཚང་མ་ཆུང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 ་བྱས་བློག་གིང་བྱས་རེད་ཤག་ད་འདི་ནས་མ་ད་འགྲོ་མི་དགོས་བྱས། ཆུང་ཆུང་ཆུང་ཀེམ་ར་ག་ཅིག་འགྲོ་གི་འདུག་ཤག་འདི་འདུག་དེ། ད་གནམ་ལ་ཡ་ཕི་རེ་DJI གི་ཅིག་ཆུང་ཆུང་འདི་རེད། ཨ་ནི་དེ་རེད་འདུག་རེད་ཤག་ལེ་ཊེསི་དེ་དེ་མི་འདུག་འདི་གིམ་བལ་འདུག་ཊི་རིབ་གིམ་བལ་བྱས། འདི་ཇོ་ལ་འདུག་ཇོ་ལ། ཊི་རི་པོཌ་བྱས། འདི་ཆུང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 ་སོ་སོ་ནང་ལ་ལའིབ་བྱས། ད་འདི་འདྲའི་ག་ཅིག་ཡིན་ན་འདི་ཅ་ལག་ཚང་མ་དེ་འདུག་འདི་ཅིབ་དེ་ཅིབ་སྣ་ཁ་འདྲ་མི་འདྲ་འདུག་དེ་དེ་སྣ་ཁ་འདྲ་མི་འདྲ་འདུག་ ཡ་ཨ་ནི་དེ་ངས་ཁྱེད་ཚོ་ལ་ད་གཞས་ཉན་དེ་ཚོ་སྟོན་འོ། དེ་སྐད་གྲགས་ཆེན་པོ་དེ་ཚོ་དེ་རྙིང་པ་རེད་ཤག་མོ་རེད། དེ་ད་གལ་ཆེ་ཤོས་འདི་རེད། སོ་ནོས། ད་ལྟ་འདི་སོ་ནོས་དེ་ཨ་ནི་སི་པི་ཀར་ཧང་སང་ཡག་པོ་ཡོད་རོ། འདི་ལེ་ཊེསི་དེ་རེད། ད་ལྟ་སོ་ནོས་ལེ་ཊེསི་དེ། ལེ་ཊེསི་དེ་རེད། འདི་དུས་རྙིང་པ་དུས་རྙིང་པ་དེ་ར། འདི་སོ་ནོས་གི་1SL། འདི་ཐོན་གསར་པ་དེ་རེད། ད་ལྟ་ལེ་ཊེསི་ཅིག་བྱས། འདི་སོ་ནོས་ག་ཅག་ལ་འདི་ག་རེད་ད། ཨོ་ནང་ལ་ཊི་ཝི་འདི་བྱས་དེ་རེད། ཡིན་ནི་འདི་དུས་རྙིང་པ་དེ་རོ། འདི་སོ་ནོས་SL1་དུས་རྙིང་པ་དེ་རེད། འདི་ཚང་མ་དུས་རྙིང་པ་རེད། ད་ལེ་ཊེསི་རོ་འདི་འདི་རེད། ད་ལྟ་སོ་ནོས་ག་ཅིག་འདི་ཚང་མ་ཅར་ཇིང་བྱས་སོ་སོ་པིག་ནིག་འདྲ་བོ་དང་འདི་འདྲ་བྱེད་ག་འགྲོ་དུས་འདི་ཁྱེར་རེད། དེ་ཉིད་འདི་ལེ་ཊེསི་རོ་ཐོན་ཡོད་རེད། འདི་last year་2000་ག་ཚོད་ལ་ཐོན་རྒྱུ་རེད། དེ་འདྲ་ཅིག་ལ་ཐོན་རྒྱུ་རེད། སོ་ནོས་ག་ཅིག་སྐད་གྲགས་ཆེན་པོ་ཡོད་རེད། མར་ཤལ་ཕྱིས་སུ་ད་ཡང་མར་ཤལ་ག་ཅིག་ཡག་པོ་དར་གི་འདུག་དེ་དེ་ག་སེ་ཡག་མ་ཁྱེར་འགྲོ་ཡ་ག་ཅིག་བྱས། ཨ་ནི་བོས་ག་ཅིག་ད་སྐད་གྲགས་ཆེན་པོ་ཡོད་རེད། ད་བོས་ཚང་མ་ཕ་ལོབ་རུ་ཆགས་ཚར་ཤག་ད། ཨ་ནི་གཞན་དག་ད་དེ་འདྲ་རེད་ཤག་སམ་སུང་ད་དེ་འདྲ་རེད། ཨོ་ཡ་ཨ་ནི་ཁྱེད་རང་ཚོ་དེ་ད་སྤུ་གུ་གི་ཅ་ལག་དགོས་ཡོད་ན་དེ་ཀམ་པིའུ་ཊར་བྱས་ཨོན་ལའིན་གེམ་རྩེ་ཡ་གི་ཅིག་སྤུ་གུ་དེ་གི་མོ་ལ་བཏང་ཡ་ད། ཨ་ནི་དེ་ཧེཌ་ཕོན་ཚང་མ་འདུག་ཧེཌ་ཕོན་དེ་ཚོ་ཏིས་ཀམ་པ་ནི་འབྲིང་ང་འགྲོ་ཡིན་ས་རེད། ཏིས་ཀམ་པ་ནི་སྐད་གྲགས་ཆེ་ཡ་དེ་ཚོ་ཕ་གི་འདུག་ཕ་གི། ཨ་ནི་གཞས་ཉན་མཁན་དེ་ལོ་གི་ཊེག་ལོ་གི་ཊེག་གཞས་ཉན་མཁན་དེ་ཚོ་ཚང་མ་དེ་འདུག་ཨོ་ཡ། ཨ་ནི་དེ་ཚང་མ་འདི་ཚང་མ་སི་ཌི་ག་ཅིག་རེད་ཤག་སི་ཌི། བྱས་དེ་བི་ཌིའོ་གེམ་རྩེ་དེ་ཚོ་ཚང་མ་དེ་འདུག་དེ་ད་ཁྱེད་རང་ཚོ་པབ་ཇི་རྩེ་ཡིན་ན་དེ་ཅ་ལག་དེ་ནས་བེད་སྤྱོད་བྱས་ནས་ནི་སོ་སོ་སོབ་སོབ་ཅིག་རྩེ་འདུག་ད་དེ་ཚོ་ཚང་མ་ཨོན་ལའིན་ནང་དུ་གེམ་རྩེ་གི་ཨམ་ཅོག་ཧེཌ་ཕོན་ཉན་རེད་ཤག་དངོས་གནས་བ་ལ་འདི་ཀམ་པ་ནི་གར་དེ་གེ་མིང་བྱས་རེད་དོ། ཨོ་ཡ་དེ་ཚང་མ་རྩེད་མོ་རྩེ་རེད། ཨོ་ཡ་ད་ད་ལྟ་ངས་ཤོ་པིང་ད་ཞེ་དྲག་བྱས་མེད། ད་ཡིན་ནའི་ང་དེ་ཨ་མཚམས་མཚམས་ལ་ཡིན་པ། ཨོ་ཡ་ད་ད་ལྟ་འདི་ནས་ངས་ཁྱོད་རང་ཚོ་ལ་ཨ་ར་བ་ཡ་གི་ར་སར་ར་ཟིར་ར་ཆེ་ཨ་ར་བ་ཡ་གི་ཅ་ལག་དེ་ཚོ་སྟོན་དགོས། ད་དེ་བྷ་རའུན་ག་ཅིག་རེད་ཤག་འདི་ཚང་མ་ཨ་ར་བ་ཡ་གི་ཅིག་མི་ཤིན། འདི་སྣ་ཁུག་སྤུ་བ་ཡ་བྱས་ཚང་མ་འདུག་དེ། འདི་ཨ་ར་བ་ཡ་སྐད་གྲགས་ཆེན་པོ་དེ་འདུག་དེ་ད་མང་པོ་ཞིག་འདུག་ཚང་མ་ཨ་ར་བ་ཡ་སྐད་གྲགས་ཆེན་པོ་དེ་འདུག་རེད་ཤག་བྷ་རའུན་ག་ཅིག་བྱས། ཨ་ནི་གར་སྟོད་དེ་ལ་ས། ཕི་ལིབ་སི་འདུག་བྷ་རའུན་ག་ཅིག་འདུག་ཤག་བུ་སི་ག་ཅིག་མཐོང་ཡ་མི་འདུག་ཨ་ནི་དེ་ས་དེ་ཚང་མ་འགྲོ་ཨ་ར་བ་ཡ་རེད་ཤག་ཨ་ནི་དེ་སོ་རུ་སོ་བཀྲུ་ཡས་ཀྱི་མེ་ཤིན་ག་ཅིག་ལེ་ཊེ་སི། ཨོ་ཡ་ཨ་ནི་དེ་སྐྲ་སྐམ་པོ་བཟོ་ཡས་ཀྱི་མེ་ཤིན་མང་པོ་འདུག་ཕ་གིའི་སང་མོ་སོན་གསར་པ་དེ་འདྲ་རེད་ཤག་ཨོ་ཡ་ཨ་ནི་དེ་ད་རའི་སི་ཀུ་ཀར། ཨ་ནི་དེ་ཐབ་ཆུང་ཆུང་དེ་འདྲ་བྱས་འདུག་འདུག་ཐབ་ཆུང་ཆུང་སོ་སོ་ནང་ལ་ཡང་གལ་སྲིད་སོ་སོ་ཕོ་སྒོ་འདྲ་བོ་དེ་འདྲ་ཟ་གི་ཡོད་ན་ཨ་ནི་དེ་ཆུང་ཆུང་པར་ར་ཧ་ཡང་ག་ལ་འདུག་འདུག་བཟོ་ཡས་དེ་འདྲ་ཡིན་ན་དེ་འབྲས་ཚོས་སོ་སོ་མི་གཅིག་གཉིས་འདྲ་བོ་ཡིན་ན་དེ་ཆུང་ཆུང་འདུག་ཆུང་ཆུང་འདུག་འདུག་དེ་འདྲ་འདུག་ད་སྒོར་མོ་37་ནས་སྒོར་མོ་9་ཆགས་ཤག་སྒོར་མོ་9་ཆ་ཡིན་ས་མ་ཕལ་ཆེར་སྒོར་མོ་37་བྱས་ཨ་ནི་བཏང་ལ་འགྲོ་བྱས་ཟེར། ཨ་ལས་འདི་སྒོར་མོ་9་དེ་འདིར་བཞག་འདི་གྷ་རན་ཊི་དགོས་ཡོད་ན་ཐོས་པའི་ལོ་2་ཀྱི་གྷ་རན་ཊི་དགོས་ཡོད་ན་སྒོར་མོ་7་རེད་ཤག་དེ་ཚོ་ད་མེ་ཤིན་དེ་ཚོ་ཤ་བཀྲ་ཡ་ད་དེ་ཚོ་ཡང་དེ་ཐོས་གྲ་རྒྱས་པོ་ག་ཚོད་ར་དོན་གྱི། ཨོ་དེ། ད་འདི་སོ་ནི་སི་པི་ཀར་གསར་པ་རེད་ཤག་སོ་ནི་གི་སི་པི་ཀར་གསར་པ། གསར་པ་དེ་ཡིན་འདུག་རེད་ཤག་སྤུན་གྱི་འགྲོ་ཞུ་ཡོད་རྒྱུ་འདུག་ཨ་ནི་ད་ཡིན་ནའི་ངས་ཁ་སང་ཉི་མ་རྗེས་འདི་ཉོས་ཡིན་པ། སོ་ནོ་སི་ག་ཚོད་གཅིག་བྱས། ཨ་ནི་ཨེ་འདྲ་འགྲོ་ཞུ་ཡོད་ཡོད། དེ་འདྲའི་རུ་ཆུང་བ་ཞིག་ཉོས་ཡིན། འོ་དེ་འདྲའི་རུ་ཇེ་བི་ཨེལ་ག་ཅི་རེད། བུམ་རེད། འོ་དེ་འདྲའི་རུ་ཞུ། འདི་བོ་སི་ག་ཅི་ཡག་པོ་འདུག་ཨ་ནི་དུམ་དེའུ་ཆེ་སྙིང་རྗེ་མོ། ཨོ་ནི་སྙིང་རྗེ་མོ་འདི་མར་ཤལ་ག་ཅི་དེ་ཡག་པོ་འདུག་ད་ཡིན་ནི་གོང་ཆེན་པོ་འདུག་ཨ་ནི་ང་ད་ལྟ་དཔེ་བཞག་ན་ངེད་ཀྱི་ད་གིན་ཉོ་ཡ་རུ་འཆར་གཞི་ཡོད་ན་ག་རེ་ཡོད་ལབ་ན་ད་ལྟ་སོ་ནོ་སི་གི་ཆུང་བ་ཅིག་ཨ་ནི་དེ་སོ་སོ་ཡང་གོང་གི་བ་ཇེཊ་རུ་དགོས་ཡོད་ན། ཇེ་བི་ཨེལ་ག་ཅི་སྒོར་མོ་40་44་བ་ཆུང་ཆུང་བྱས་པོར་ཊེ་བལ་ཆུང་ཆུང་དེ་འདྲ་འདུག་དེ་ཆུང་ཆུང་མང་པོ་དཔེ་འདུག་དེ་སྙིང་རྗེ་མོ་ཞུ་འདུག་དེ་དུམ་དེའུ་བྱས། ཆུང་ཆུང་བྱས་སོ་སོ་ཧའི་ཀིང་བྱེད་ག་འགྲོ་ཡ་འགྲོ་དང་། ཨ་ནི་འགྲོ་དུས་སྒོ་ནས་གོམ་པ་རྒྱག་ནས་འགྲོ་དུས་སྒོ་ནས་ཁྱེར་བསྡད་པ་སྒྲུབ་འདུག་ཟེར་ས་རེད། དེ་ཨ་ནི་སྒྲུབ་འདུག་ནས་འགྲིག་མི་ཐུབ། གོང་གི་ཏག་ཏག་གོང་ཡང་ཞེ་དྲག་ཆེན་པོ་མེད་རྒྱུ། འདི་མོ་ཊར་སའི་ཀལ་གྱི་སྙིང་རྗེ་མོ་ཞིག་འདུག་པས། དངོས་གནས་འོ་སྐད་གྲགས་ཆེན་པོ་རེད། སེམ་སུང་གེ་ལེག་སི་གི་རེད། མ་ཡོད་གོ་རྒྱུ་རེད། ཨམ་ཆི་ཉའི་གཞས་ཨམ་ཆི་ཉའི་སེམ་སུང་S21་འདི། དངོས་གནས་ཁོ་རང་ཡག་པོ་འདུག་འདི། སེམ་སུང་ནང་ལ་ཆུང་ཆུང་ཞིག་སྟབས་ཚིགས་རྒྱག་ཡས་ཀྱི་ད་རེད། བ་དེ། ཨོ་ཁེ་འགྲོ་རེད་ཞེ་ད་དེ། འདི་སྟབས་ཚིགས་རྒྱག་ཡས་བྱས། གེ་ལེག་སི་Z་ལས་དེ་རེད་ཞེ་གེ་ལེག་སི་Z། ཨ་ནི་ཁྱེད་ཚོ་པ་རའི་སི་སྟོན་བ་ལོ། གལ་སྲིད་སོ་སོ་on the spot ཉོས་ན་དེ་945་རེད་ཤག་ཨ་ནི་ཁྱེད་རང་ཚོ་ཉིན་རེའི་མར་ཀེཊ་ནས་ཨ་བུ་ལེན་བྱས་སོ་སོ་འདི་ལོན་ལེན་པ་ཡིན་ན། ཟླ་བ་གཅིག་ལ་159་དང་པེ་ཤ་95་སྤྲད་དགོས་འདུག་དེ་ང་ཚོ་སེམ་སུང་འདི་ལེ་ཊེ་སི་ཊི་གཅིག་འདི་རོ། ད་ལྟ་འདི་S21་འདི་ཁ་ཕྱེ་དཔེ་འདི་རེད་མར་ཤག་འདི་ཁོ་རང་སྟོན་གྱི་འདུག་འདི་ལ་749་རེད་ཤག་ཕལ་ཆེར་ཡོད་པ་ཡིན་ན། ད་སེམ་སུང་གི་ཁ་ཆེ་ད་ཁོང་ཚོ་འདི་མ་ཞིག་མི་འདུག་ཨའི་ཕོན་འདི་རྒྱུ་ཆ་ཡག་ག་འགྲོ་ཡིན་ས་རེད། སོ་ནི་གི་ཅིག་རེད་ཤག་འདི། འདི་རྒྱུན་ལ་ཚང་མ་རེད་ཤག་འདི་ཨའི་ཕོན་ཡིན་ས། འདི་ཚང་མ་ཨའི་ཕོན་རེད་ཤག་ཆུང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 ་། འདི་མོ་བཱིལ་གྱི་ཤུབས་ད་ལྟ་མོ་བཱིལ་ལྟ་རྒྱུ་མོ་བཱིལ་ཤུབས་སྣ་ཁ་འདྲ་མི་འདྲ་འདུག་འོ་ཡ་ཨ་ནི་ཁྱོད་ཚོ་དེ་སོ་ནི་གི་ཨའི་ཕོན་ཡག་ཤོས་རུ་ཞིག་གོང་ཆེ་ཤོས་རུ་ཞིག་ཡིན་ས་རེད་དེ། ཡ་དེ་ཚང་མ་འདུག་དེ་ཡིན་ལ་འོག་རུ་ཞིག་འདུག་དེ་གཉིས་གཅིག་པ་འགྲོ་ཡིན་ས་རེད། དེ་ཨ་ནི་ཡན་ཆུང་ཆུང་ཞིག་འདུག་དེ་སོ་ནི་གི་ཨའི་ཕོན་འདྲ་བོ་ཞིག་ཟེར་རོ། འདི་ལ་སྒོར་མོ་149་རེད་ཤག་འདི་ཡིན་ས་རེད། འདི་ཐོན་གསར་པ་རུ་རེད་ཤག་ཏིས་གོང་ཆུང་བ་རུ་ཡིན་ས་རེད། དེ་ད་དངོས་གནས་བར་འདྲ་མིན་སྣ་ཚོགས་འདུག་ད་སོ་སོ་གིས་ཉོ་ཐུབ་ན། དུས་ཚོད་ཡོད་ཆེད་སོ་སོ་འཆམ་འཆམ་ཡོང་ནས་འགྲིག་ས་རེད། ཏིས་དྲན་པ་སྐྱིད་པོ་ཡོང་གི་འདུག་ང་ཡང་ད་ག་འཆམ་འཆམ་འགྲོ་ལེ་ཡིན། ཉོ་ཡ་ད་ང་དེ་ཊེག་པེཌ་མེ་ཇིག་ཊེག་པེཌ་ཅིག་ཉོས་ཡིན་པ། ཨ་ནི་ང་ད་ཐན་ཌར་བོལ་ཊི་གི་ཁེ་བལ་ཅིག་ཉོས་ཡིན། འདི་སྣག་ཚ་ཞིག་ཉོས་ཡིན། གཞན་ཉོ་ཡ་རག་མ་སོང་འདི་ན། ཨོ་ཡ་ཨ་ནི་ལྟ་ད་དེ་ར། ད་ཨའི་ཕོན་ད་གོང་ཆེ་རི་ཆེ་ཚོད་རེད་ཤག་ད་ཨའི་ཕོན་དེ་749་རེད་ཤག་སུའི་སི་ཕ་རེང་། ནས་འོ་ཡིན་ནི་གི་དེ་ཡིན་མདོག་ཁ་པོ་འདུག་ང་འདི་བོ་ལས་ཟེར་ན་ཀམ་པ་ནི་མིང་ལ་བོ་རེད་ཤག་བེང་ཨོ་ལུ་སན་ཟེར་གི་འདུག་དེ་ཚོ་ཚང་མ་ད་གོང་ཆེན་པོ་རྐྱང་རྐྱང་རེད་ཤག་རེད། གོང་ཆེ་ཆེ་ཆེ་དེ་ཚོ་རེད་ཤག་འོ་ཡ་ཨ་ནི་ད་དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་མི་ཌི་ཡ་མར་ཀེཊ་བན་གྱི་བན་སི་ཊི་གི་མི་ཌི་ཡ་མར་ཀེཊ་ལ་ངས་བི་ལོག་གིང་བྱས་ནས་ཁྱེད་རང་ཚོར་སྟོན་ཡིན། ད་ང་རང་དེ་ཅ་ལག་ཏིས་ཉོས་ཡིན། ཨ་ནི་ཚང་མ་ལ་ཡ་སྤྲོ་ཡོང་བའི། འོ་ཡ་ཨ་ནི་དེ་མ་སི་ཀར་འདུག་རེད། ད་ངས་དེ་ཅ་ལག་འདི་ཉོས་ཡིན། འོ་ཡ། Zahle mit Karte, ist gut, ja. ཨོ་ཨ་ནི་ད་ཉོ་ཆ་རྒྱག་ཚར་ཡིན། ཅ་ལག་གསུམ་ཉོས་ཡིན། ཡིན་ནི་གི་ད་ཡ་ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ང་ཚོ་ས་གནས་བན་གྱི་ཨ་ནི་ཁ་ལོར་ད་མི་ཌི་ཡ་མར་ཀེཊ་རྒྱལ་ས་ནང་ལ་ཡོད་མི་ཌི་ཡ་མར་ཀེཊ་དེ་ཨ་ནི་དེ་རིང་ཁྱེད་རང་ཚོ་མཉམ་དུ་ལ་ལོག་ཕྱིན་སྟོན་རག་སོང་། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས།